སང་སློབ་གསོ་བརྒྱབ་དུས་ཕུན་ཚོགས་བདེ་སྐྱིད་སྒང་ནས་སློབ་གསོ་རྒྱག་མཁན་ཤུགས་ཆེན་པོ་ཡོད་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ཚེ་འདི་དང་ཕྱི་མ་གཉིས་ཀ་ལ་བདེ་སྐྱིད་ཡོང་ངེས་ཀྱི་བཟོ་དགོས་རེད་ཟེར་དགོས་རེད། ཚེ་འདི་ལ་བདེ་སྐྱིད་ཡོང་ངེས་ལ། ད་དཔལ་འབྱོར་དགོས་རེད། ཆོས་ནོར་ཟེར་གི་འདུག་བ། ནོར་ཟེར་ན་དཔལ་འབྱོར། དཔལ་འབྱོར་དགོས་རེད་ཟེར། དཔལ་འབྱོར་དགོས་ཀྱི་མ་རེད་ཟེར་ནང་ཆོས་ཀྱིས་ལབ་ཀྱི་ཡོད་མ་རེད་ད། དཔལ་འབྱོར་དགོས་ཀྱི་རེད། ནོར་དགོས་ཀྱི་རེད། ནོར། དཔལ་འབྱོར་ཐོབ་ན་ག་རེ་ཟེར་ན་ཁོ་གནས་སྐབས་རིང་གི་ཡང་འདོད་པ་ཁེངས་པ་འདྲ་བོ་ཅིག་ཆོས་ནོར་ཐར་པ་འདོད་པ་ཟེར་གི་འདུག་བ། འདོད་པ་ཁེངས་པ་ཟེར་དུས་ད་ཚེ་འདི་ལ་འདོད་པ་ཁེངས་པ་ཅིག་དང་བདེ་སྐྱིད། ཚེ་འདི་གི་ད་བདེ་སྐྱིད་གང་ལ་གང་འཚམ་ཅིག་རྒྱུ་དཔལ་འབྱོར་བརྟེན་ནས་ཡོང་ཐུབ་ཀྱི་ཡོད་ཙང་། ད་ཚེ་འདི་ལ་དམིགས་པའི་ནོར་དང་དེ་ལ་བརྟེན་ནས་འདོད་པ་ཁེངས་པ་ཅིག་ཡོང་གི་རེད། ད་དེ་གཅིག་པུ་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ཚེ་ཕྱི་མ་བསམ་བློ་བཏང་དགོས་རེད། ལྷག་པར་དུ་ང་ཚོ་ནང་པ་ཡིན་ཙང་ཚེ་ཕྱི་མ་བསམ་བློ་བཏང་དགོས་རེད། དེ་བཏང་དགོས་ཡ་ག་རེ་རེད་ཟེར་ན། ཚེ་ཕྱི་མ་ཟེར་གྱི་དེ་ཐག་རིང་པོ། སྐྱེ་བ་མང་པོ་ལེན་དགོས་ཡ་བྱེད་དུས་ད་ལྟ་ཚེ་འདི་ལས་ཚེ་ཕྱི་མ་ཤུགས་ཆེ་བསམ་བློ་བཏང་དགོས་རེད། ད་ཚེ་ཕྱི་མ་བསམ་བློ་བཏང་བ་ལ། ད་མ་གཞི་སྐད་ཆ་ད་ལྟ་འཕྲོས་ཡོང་གི་རེད་བ། ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་མི་འདྲ་ཅིག་སྡེ་བ་ལ་ན་ནས་ད་རྒན་པ་དེ་ཚོ་མང་པོ་ན་ནས་ཤི་གི་ཡོད་རེད་བ། ཤི་དུས་ང་རང་ཚོས་ད་འགྲོ་མཁན་གྱི་འགྲོ་ཤི་འདི་བསྡད་མཁན་ཚོས་མིག་ཆུ་བཏང་ངུས་སྡུག་བསྔལ་འདྲ་བོ་ཞིག་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་མང་ཆེ་ཅིག་ད་ཆོས་མ་ཤེས་ནས་ཆགས་ཀྱི་ཡོད་རེད། གང་ལྟར་དོན་དག་ཤེས་དགོས་དེ་ག་རེ་ཟེར་ན། ད་ལྟ་ང་ཚོས་ཤི་སོང་ཟེར་ལབ་བསྡད་དེ་ལུས་ཤི་བ་དེ་གཟུགས་པོ་ཤི་བ་དེ་མཐོང་གི་ཡོད་རེད། སེམས་དེ་ཤི་ཡས་ཡོད་མ་རེད། སེམས་མེ་སྲེག་བཏང་ཡས་ཡོད་མ་རེད། ས་འོག་ལ་སྦས་ཡས་ཡོད་མ་རེད། ཁོ་སེམས་གསལ་རིག་ཟེར་ཡས་དེ། ཁོ་གློག་དང་དེ་འདྲའི་ནང་བཞིན་རླུང་དང་ཞེས་ཀྱི་ཁོ་འགྲོ་བསྡད་མཁན་ཅིག་ཡིན་དུས། ཁོ་ཤེས་པ་འགྲོ་བཞག་གོ་རེད། ད་ཤེས་པ་འགྲོ་བཞག་དུས་ཤེས་པ་དེ་ཡག་པོ་ཅིག་ཡོང་དང་དཀའ་ངལ་ཅིག་འཕྲད་མ་འཕྲད་དེ། ཚེ་འདི་རེད། ཨ་ནི་ཚེ་སྔོན་མ་དེ་ཚོ་ནང་ལ་སོ་སོ་གི་བག་ཆགས་ཟེར་གི་འདུག་བ། བག་ཆགས་ཟེར་ན་ད་གོམས་འདྲིས། གོམས་འདྲིས་ག་འདྲ་ཅིག་ལ་བརྟེན་ཡོད་མེད་དེ་ལ་རག་ལས་ཡོད་རེད། ཡག་པོ་ཅིག་ལ་གོམས་ཡོད་ན། དེ་རང་སྒང་ལ་འགྲོ་ཡོང་དུས་ཁོ་བདེ་བ་ནས་བདེ་བ་འགྲོ་ཐུབ་ཡས། བདེ་སྐྱིད་ནས་བདེ་སྐྱིད་འགྲོ་ཐུབ་ཡས་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ག་ཚེ་ཕྱི་མ་ཟེར་དུས་ལམ་སང་མཐོང་ཡས་མེད་ཙང་སྐད་ཆ་སྟོང་པ་བཤད་པ་འདྲ་བོ་ཅིག་མཐོང་གི་རེད། དེ་བསམ་བློ་ཡག་པོ་བཏང་བ་ཡིན་ན་འདི་འདྲས་བསམ་བློ་བཏང་ན་འགྲིག་གི་རེད། ད་ལྟ་ང་ཚོ་ཚང་མ་གཉིད་སད། ངས་ཀྱིས་ཅིག་བཤད་ཁྱེད་རང་ཚོ་ཉན་དུས་ད་གཉིད་སད་དུ་ཡོད་རེད་བ། ད་ཚེ་འདི་འདྲ་བོ་རེད་འདི། ད་དེ་ནས་དགོང་དག་ཆུ་ཚོད་7པ་8པ་9པ་ག་ཚོད་ཡིན་ན་དེ་འདྲ་ཅིག་ནས་ཁ་ལག་བཟས་དེ་ནས་ཉལ་བསྡད་ཀྱི་རེད་བ། འདི་ཤི་བ་འདྲ་བོ་རེད། ད་དེ་སྐབས་དེ་ལ་མིག་གིས་དགོང་དག་མཚན་ཉལ་བསྡད་པའི་སྐབས་ལ་མིག་གིས་གང་མཐོང་གི་མི་འདུག་བ། སྣ་ཁུག་གིས་གང་ཚོར་གི་མི་འདུག་སྣ་ཁུག་ཁྲིད་དེ་ཕྱིན་ཏུག་རུས་ཅིག་བཏང་བཞག་ན་གང་ཚོར་གི་མ་རེད་བ། རེད་བ། ཧ་གོ་གི་མ་རེད་བ། ཨམ་ཅོག་གིས་དེ་ཁྲིད་དེ་སྡུག་ཅག་དེ་འདྲས་ལབ་ན་གང་ཚོར་གི་མ་རེད་བ། ཁོ་དབང་པོ་ལྔ་ཀ་བསྡུས་ཚར་རེད། ད་ཤེས་པ་ཕྲ་མོ་ཕྲ་མོ་སྒང་ལ་བསྡད་བསྡད་ཡོད་རེད། དེ་ཤི་བ་འདྲ་བོ་རེད། ཡིན་ན་ཡང་ང་ཚོ་གིས་ཉིན་མོ་གཅིག་པུ་བདེ་སྐྱིད་བྱུང་ན་འགྲིག་མཚན་ལ་བདེ་སྐྱིད་མི་དགོས་ཟེར་ལབ་ན་ལྐུགས་པ་རེད་བ། གང་ཟེར་ན་ཉིན་མོ་ག་རེ་བྱས་པ་དེ་གིས་མཚན་གྱི་ནང་ལ་རྨི་ལམ་འཇམ་པོ་ཡོང་དང་མ་ཡོང་། རྨི་ལམ་སྡུག་ཅག་བཏང་དང་མ་བཏང་འདི་ཁྱད་པར་ཞེ་པོ་འགྲོ་གི་འདུག་བ། དཔེར་ན་ཁྱེད་རང་ཚོ་རང་གིས་བསམ་བློ་བཏང་ནས་འགྲིག་གི་རེད། དཔེར་ན་ཉིན་མོ་རླུང་ཞེ་པོ་ཅིག་ལངས་ནས་མི་གཅིག་ལ་དཔེ་ཞེ་པོ་ཅིག་སྡུག་ས་ནས་བྱས་ནས་གཞུ་རེས་བཏང་། དེ་མ་བྱུང་ན་སྐད་ཆ་རྩུབ་པོ་འདི་འདྲ་བཤད་ནས་ཞེ་པོ་ངར་ཡོད་ན། དེ་གི་གོམས་པ་བག་ཆགས་དེ་གི་དབང་གིས་མཚན་ལ་ཡང་ངར་ཡོང་གི་རེད། ཉལ་ཁྲི་སྒང་ལ་ཉལ་བསྡད་ཡོད་རེད་དེ་ཡང་རྒྱག་རེས་རྒྱབ་ཆོག་དེ་ལམ་སང་དེ་བག་ཆགས་བཞག་ས་རེད་བ། ཨེ་ནི་གཉིད་དེ་འཁྲུགས་ནས་གཉིད་སྐྱིད་པོ་ཡོང་གི་མི་འདུག་བ། ཨོ་ད་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ཟེར་དེ་འདྲས་ཅིག་རེད། སེམས་ཀྱི་འགྲོ་སྟངས་དེ། ཨོ་དེ་འདྲས་ཡིན་དུས་ང་ཚོ་གི་ནམ་རྒྱུན་ནས་སེམས་ཀྱི་བསམ་བློ་བཏང་སྟངས་དེ་ཚེ་འདི་དང་ཕྱི་མ་དང་ཚང་མ་ལ་མ་འཁྲུགས་པ་བདེ་སྐྱིད་ཡོང་བ་རེད་བ། ངས་དེང་སང་སྟབས་བདེ་བོ་བཤད་ནས་ཁྱོད་ཕོ་འཇོན་པོ་ཡིན་ན་ཟེར་གི་ཡོད། ཕོ་འཇོན་པོ་ཡིན་ན་རང་མགོ་ཐོན་དགོས་རེད་ལབ་གི་ཡོད་རེད། ངས་གོ་བདེ་བོ་བཤད་ནས། རང་མགོ་ཐོན་ཟེར་དུས། ཚེ་འདི་ལ་ཡིན་ན་རང་མགོ་ཐོན་མཁན། ཚེ་ཕྱི་མ་ཡིན་ན་རང་མགོ་ཐོན་མཁན་ཅིག་དགོས་རེད་ཟེར་དགོས་རེད། ད་འདི་སྐད་ཆ་འདི་སྡོམ་ཆེན་པོ་རེད། དེ་འདྲས་རེད། ད་དེ་འདྲས་བྱེད་དུས། དེ་འདྲས་ཡིན་དུས། ད་ངས་དྲི་བ་ཅིག་བཏང་གི་རེད། ང་གཅིག་པུ་ཤེས་ཀྱི་མ་རེད། ད་ངས་པར་པར་དྲི་བ་བཏང་གི་རེད། ལན་ཡག་པོ་རྒྱབ་ཤོག་ཨ། ད་ངས་དྲི་བ་དེ་ག་རེ་བཏང་གི་རེད་ཟེར་ན། ངས་ཀྱི་དེ་བརྗོད་གཞི་གཉིས་སྤྲད་འདུག་བ། འཆམ་མཐུན་དང་བདེ་སྐྱིད་ངས་བྲིས་རེད་བ། ད་ངས་དྲི་བ་བཏང་ཁྱེད་རང་ཚོ་ལ། འཆམ་མཐུན་ཟེར་དེ་གལ་ཆེན་པོ་རེད་པས། འཆམ་མཐུན་གལ་ཆེན་པོ་རེད་པས། ཡག་པོ་ཤུགས་ཆེ་ཟེར་ལབ་ཡ། འཆམ་མཐུན་བྱེད་གལ་ཆེན་པོ་རེད། དེ་གཉིས་པ་དེ་བདེ་སྐྱིད་གལ་ཆེན་པོ་རེད་པས། བདེ་སྐྱིད་དགོས་ཀྱི་རེད། ད་ད་ལྟ་ཁྱེད་རང་ཚོ་དགོས་ཀྱི་རེད་ལབ་ཀྱི་རེད། མར་བསྡད་ནས་བསམ་བློ་བཏང་ནས་ལབ་ཀྱི་ཡོད་རེད་བ། དེ་ནས་མར་ཁྲོམ་དང་རྒྱལ་ས་དང་འདྲ་མི་འདྲ་མི་འདྲ་མི་འདྲ་ཐུག་ཡོང་དུས་འདི་གི་བསམ་བློ་ཚང་མ་བརྗེད་ཚར་རེད། དེ་ནས་ཁར་ཁ་ཐུག་གི་ད་ག་རེ་བྱེད། དམག་འཛིང་དགོས་ཀྱི་ཡོད་ན། ག་རེ་བྱེད་དགོས་ཡོད་ན་དེ་མ་གཏོགས་ནི་བརྗེད་འགྲོ་གི་འདུག་བ། འོ་ད་དེ་བརྗེད་རྒྱུ་ཡོད་མ་རེད། ད་འཆམ་མཐུན་ཟེར་མཁན་དེ་གལ་ཆེན་པོ་ཡིན་སྟངས་ག་རེ་རེད་ཟེར་ན། ད་ངས་སྐད་ཆ་བཤད་ན་འཆམ་མཐུན་ཟེར་དུས་མི་གཞན་དག་མཉམ་དུ་རྒྱག་རེས་མ་བརྒྱབ་ནས་བསྡད་དེ་གཅིག་པོ་མ་རེད་ད། འཆམ་མཐུན་ཟེར་དེ་སྐད་ཆ་དེ་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་ང་ཚོ་མི་སྒེར་སོ་སོ་ནས་བྱས་ནས་འཛམ་བུ་གླིང་གི་བར་དུ་འཆམ་མཐུན་དགོས་ཀྱི་ཡོད་རེད། ད་འཆམ་མཐུན་ཟེར་དེ་སྐད་ཆ་དེ་བཤད་ཡོང་དུས་དང་པོ་སོ་སོའི་ལུས་ལ་སོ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 ་འཆམ་མཐུན་དགོས་རེད། གཞན་དག་མཉམ་དུ་འཆམ་མཐུན་ཕར་བཞག་སོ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 ་འཆམ་མཐུན་དགོས་རེད། ད་ངས་སྐད་ཆ་འདི་བཤད་དུས། དེ་དགེ་བཤེས་དེ་ཁྱད་མཚར་སྐད་ཆ་ཁྱད་མཚར་ཞེ་པོ་བཤད་ཀྱི་འདུག་སོ་སོ་སོ་ག་འདྲ་འཆམ་མཐུན་བྱེད་དགོས་རེད་བསམ་གྱི་འདུག་བ། སོ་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 འཆམ་མཐུན་ཟེར་དེ། སོ་སོ་ད་ལྟ་ང་ཟེར་དེ་མི་ཡང་བསྡད་བསྡད་ཡས་ཅིག་འདུག་བ། ད་དཔེར་ན་ང་དེ་རིང་བདེ་པོ་འདུག་དེ་རིང་ཏོག་ཙམ་བདེ་པོ་མི་འདུག་མགོ་ན་གི་འདུག་ཟེར་རེད་བ་ཅིག་འདུག་བ། དེ་རིང་ཏོག་ཙམ་རྐང་པ་ན་ཡོང་གི་འདུག་ཟེར་རེད་བ་ཡོང་གི་འདུག་བ། ཨོ་དེ་ཚོ་ཚང་མ་ག་རེ་བསྟན་དགོས་ཟེར་ན་སོ་ད་ཁྱོད་རང་ནང་ལ་འཆམ་མཐུན་མེད་པ་བསྟན་དགོས་རེད། ཁྱེད་རང་ནང་ལ་འཆམ་མཐུན་མེད་པ་ཟེར་དུས་ཁྱེད་རང་ད་ལྟ་འདི་བདེ་པོ་འདུག་བདེ་པོ་མི་འདུག་ཟེར་དེ་དེ་ག་རེ་ལ་རག་ལས་ཀྱི་ཡོད་རེད་ཟེར་ན། ཁྱེད་རང་གི་གཟུགས་པོ་ཞིག་འདུག་ག་གཟུགས་པོ་འདི་ད་རྣམ་ཤེས་དང་གཟུགས་པོ་འདི་འབྱུང་བ་ལྔ་གིས་བཟོས་བཞག་ཡོད་རེད། ས། ཆུ། མེ། རླུང་། ནམ་མཁའ། གཟུགས་པོ་ལ་ཅིག་མཁྲེགས་པོ་འདྲ་པོ་ཆགས་ཀྱི་འདུག་ག་འདི་ས་རེད། དེ་ནས་སྣ་ཆུ་དང་མིག་ཆུ་དང་ད་ཅིག་ཡོད་རེད་བ། དེ་ཚང་མ་ཆུ་རེད་བ། དེ་ནས་གཟུགས་པོ་ལ་དྲོད་ལྡན་གྱི་འདི་ཚོ་མེ་གི་རེད་བ། དེ་ནས་ང་ཚོ་འགུལ་སྐྱོད་བཏང་ཡས་འདི་ཚོ་ཚང་མ་རླུང་རེད་བ། རླུང་ཏོག་ཙམ་ཅིག་འཁྲུགས་ན་མགོ་ཀྱོག་ཀྱོག་ཆགས་འགྲོ་ཡས། སྐེད་པ་སྒུར་སྒུར་ཆགས་འགྲོ་ཡས། རླུང་བྱེད་ལས་ཉམས་ནས་རེད་དེ་ཚང་མ། དེ་ནས་རླུང་འདི་ཚོ་ཡར་མར་རྒྱུག་མ་རྒྱུག་དང་གནས་ཐུབ་མ་ཐུབ་འདི་ཚོ་ད་ནམ་མཁའ་སྟོང་པ་ཅིག་མེད་ན་བསྡད་ཐུབ་ཀྱི་མ་རེད་བ། དེ་བཞི་དེ་ལྔ་དེ་རེད། ད་འབྱུང་བ་བཞི་ཟེར་གྱི་ན་ང་གཙོ་བོ་བཞི་ལབ་ན་འགྲིག་གི་འདུག་འབྱུང་བ་བཞི་ལྔ་འདི་རེད། ད་སྔོན་ལ་ཁྱེད་རང་གཞན་དག་ལ་འཆམ་མཐུན་བྱེད་སྐད་ཆ་མ་བཤད་གོང་ལ་ཁྱེད་རང་གི་ནང་ལོགས་ཀྱི་འབྱུང་བ་བཞི་དེ་འཆམ་མཐུན་དགོས་རེད། ད་ང་ཚོ་འདི་འཆམ་མཐུན་བྱས་ནས་བདེ་སྐྱིད་ཟེར་གྱི་རེད་བ། ད་སོ་སོ་བདེ་སྐྱིད་དགོས་ཟེར་ལབ་ཚར་རེད་བ། བདེ་སྐྱིད་དགོས་ཟེར་ཁྱེད་རང་བདེ་སྐྱིད་དགོས་ན། ཁྱེད་རང་ངོ་ཤེས་དགོས་རེད་དང་པོ། སྐད་ཆ་འདི་ཧོབ་ཟེར་ན་ཁྱད་མཚར་ར་ཞིག་འདུག་བ། གཏིང་ཟབ་པོ་བསམ་བློ་བཏང་ན། ཁྱེད་རང་ངོ་ཤེས་ཀྱི་ཡོད་པས། སོ་སོས་ངོ་ཤེས་ཀྱི་ཡོད་པས། ཅིག་བསམ་བློ་བཏང་སྟེ་ཡ་ངོ་ཤེས་ཀྱི་འདུག་མི་འདུག་ངོ་ཤེས་ཀྱི་འདུག་ང་ཤེལ་སྒོ་ནང་ལ་བལྟས་ངས་གདོང་འདི་འདྲས་བྱོས་འདི་ཟེར་གོ་མ་རེད་ད། ངོ་ཤེས་ཟེར་དུས་གདོང་འདི་ང་ཚོ་མང་ཆེ་ངོ་ཤེས་ཟེར་དུས་གདོང་འདི་འདྲས་ཅིག་ཡོད་རེད་ཟེར་གོ་སྐྲ་ཡོད་རེད་ཡོད་མ་རེད་འདི་འདྲས་ལབ་གི་འདི་མ་རེད་ད། ངོ་ཤེས་སོ་སོ་རང་རང་དཔེར་ན་ང་ཚོ་དེ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཚང་མའི་ནང་ལ། རེད་བ། རང་སེམས་ངོ་འཕྲོད་དགོས་རེད་ཟེར་སེམས་ངོ་སྤྲོད་པ་ཟེར་གྱི་ལབ་གི་འདུག་བ་ཡང་སེ། ཨོ། རིག་པ་རང་ངོ་ཤེས་ན་གྲོལ་བ་ཡིན། རིག་པ་རང་ངོ་ཤེས་ན། རིག་པ་རང་ངོ་ཤེས་ན་གྲོལ་བ་ཡིན། རང་ངོ་ཤེས་ན་ནི་གྲོལ་གི་རེད། ཐར་པ་ཐོབ་གི་རེད་ཟེར་གྱི་གཏིང་ཟབ་པོ་སྐད་ཆ་རེད། ད་དང་པོ་སོ་སོ་ངོ་ཤེས་དགོས་རེད། ང་ཚོ་ཤེས་ཀྱི་ཡོད་མ་རེད། ད་དྲང་པོ་བཤད་ན། ད་བསམ་བློ་ཡག་པོ་བཏང་ནས་སོ་སོ་ངོ་ཤེས་པ་བྱེད། བསམ་བློ་ཡག་པོ་བཏང་ནས་ངའི་མི་ཚེ་གི་དམིགས་ཡུལ་ག་རེ་རེད། ང་ཡར་མར་རྒྱུགས་ཞེ་པོ་རྒྱུགས་བསྡད་དགོས་རེད་དེ། ང་རའི་དོན་དག་གཙོ་བོ་དེ་ངས་ག་རེ་སྒྲུབ་ཡས་ཐབས་ཤེས་བྱེད་ཀྱི་འདུག་ཆེན་པོ་གཅིག་དོན་དག་ལ་རྒྱུགས་བསྡད་ཀྱི་འདུག་ཆུང་ཆུང་གཅིག་ལ་མགོ་འཐོམ་བསྡད་ཀྱི་འདུག་ཡག་པོ་ཅིག་རྩད་གཅོད་བྱེད་དགོས་རེད། ག་རེ་ཟེར་ན་ད་ལྟ་ང་ཚོ་གི་མི་ལུས་ཐོབ་བཞག་ཆོག་དེ་ལ་མི་ལུས་རིན་པོ་ཆེ་ཟེར་དགོས་རེད་བ། ཟེར་དགོས་རེད་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཏེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ག་རེ་ལ་ཟེར་དགོས་རེད། གཟུགས་པོ་དེ་གཅིག་པུ་ལ་ཟེར་དགོས་མ་རེད། གཟུགས་པོ་དེ་ང་ཚོས་དེ་ཞེ་པོ་ཧ་ལས་མ་རེད། ད་ང་ཚོ་ལ་ཧ་ལས་པ་དཔེ་དེ་སྤྲེའུ་དེ་ཚོ་ག་འདྲས་རྩལ་ག་འདྲས་འདུག་ཤིང་སྡོང་གཅིག་པ་མཆོངས་བྱས་ནས་ཕོ་རོག་དེ་ཚོ་ནམ་མཁའ་ལ་འཕུར་བྱས་ནས་ཉམས་བྱས། ང་ཚོ་མི་འདྲ་ཅིག་ཡིན་ན་ཕྱི་རྒྱལ་འགྲོ་དགོས་བྱུང་ན་གནམ་གྲུ་ཊི་ཀེ་ཊི་ཏོག་པེ་ཤ་བཅད་འགྲོ་ན་མ་གཏོགས་མི་འདུག་ཨ། བྱ་བྱིའུ་དེ་ཚོ་ལས་སླ་པོ་བྱས་ནས་འཕུར་འགྲོ་གི་རེད། སྤྲེའུ་དེ་ཚོ་ལས་སླ་པོ་མཆོངས་འགྲོ་གི་རེད། ང་ཚོ་མཆོངས་ཐུབ་ཀྱི་མི་འདུག་ཨ། ཨ་ནི་གླང་ཆེན་དེ་ཚོ་ག་འདྲའི་ཤུགས་ཆེན་པོ་ཡོད་རེད། ང་ཚོ་ལ་མི་འདུག་ཨ། ལུས་ཀྱི་ཆ་ནས་ང་ཚོ་ཁྱད་པར་འཕགས་པ་གང་ཡང་མ་རེད། ད་ལུས་རྟེན་བཟང་པོ་ཡག་པོ་ད་རེད། དེ་ལུས་རྟེན་བཟང་པོ་ཡག་པོ་རེད་ཟེར་ཡས་དེ་ཡང་ལུས་རྟེན་འདི་ལ་བརྟེན་ནས་མགོ་ཆེན་པོ་ཅིག་འཁྱེར། མགོ་ཆེན་པོ་དེ་ན་ཀླད་པ་ཆེན་པོ་ཅིག་འཁྱེར། སེམས་ཅན་ག་འདྲ་ཅིག་ན་དུས་ཚོད་ལས་ང་ཚོ་ཀླད་པ་ཆེ་ཡ་རེད། སེམས་ཅན་ནང་ནས་ཀླད་པ་ཆེ་ཤོས་དེ་སུ་ལ་ཡོད་ཟེར་ན་མི་ལ། ད་གཟུགས་པོ་ལ་དཔག་པའི་ཟེར་གོ་རེད་ད། ཡང་སེམས་ཅན་ཁ་ཤས་གླང་ཆེན་དང་དེ་འདྲའི་རིགས་གང་གཟུགས་པོ་ཆེན་པོ་དེ་ལ་དེ་ཁོ་རང་གཟུགས་པོ་ལ་དཔག་པའི་ཀླད་པ་དེ་ཆེ་ཡ་ཡོད་རེད་བ། རེད་བ། ཡིན་ན་སོ་སོ་གི་གཟུགས་པོ་ལ་དཔག་པའི་སེམས་ཅན་སོ་སོ་གི་གཟུགས་ཚད་ལ་དཔག་པའི་ཀླད་པ་ཆེ་ཤོས་མི་ལ་ཡོད་རེད། དེ་མི་ལ་ཡོད་པའི་རྟགས་མཚན་ག་རེ་ཟེར་ན། སེམས་ཅན་གཞན་དག་སྤུ་གུ་སྐྱེས་ཚར་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཆོར་ཆོར་ཆོར་ལངས་ནས་འགྲོ་གི་འདུག་བ། མི་སྤུ་གུ་སྐྱེས་ཚར་ནས་མགོ་མ་ཆོག་ནས་ཟླ་བ་ག་ཚོད་འགོར་གི་འདུག་ཟླ་བ་6་མགོ་བཀྱག་ཐུབ་གི་མ་རེད། མདུན་དུ་ནུས་དུ་འགོག་འདུག་བ། མགོ་ཆེན་པོ་ཞིག་ཀླད་པ་ཆེན་པོ་ཞིག་འཁྱེར་འགྲོ་བསྡད་ཡོད་རེད། མགོ་ཅན། མགོ་ཆེན་པོ་ཅིག་ཁྱེར་ནས་འགྲོ་རེད། ད་དེ་ནི་མགོ་ཆེན་པོ་དེ་ན་ཀླད་པ་ཆེན་པོ་ཁྱེར་བསྡད་དེ། ད་བསམ་བློ་བཏང་ཡའི་དོན་དག་རེད། སེམས་ཅན་གཞན་ལ་མེད་པ་བསམ་བློ་བཏང་ཐུབ་ཡའི་དོན་དག་ལ་ཀླད་པ་ཆེན་པོ་དེ་ཁྱེར་བསྡད་ཡོད་རེད། ད་དེ་ང་ཚོ་བསམ་བློ་བཏང་ཐུབ་ཡའི་དེ་འདྲའི་ནུས་པ་ཅིག་སེམས་ཅན་གཞན་ལ་མེད་མཁན་ཅིག་ཁྱེར་བསྡད་ཡོད་རེད་དེ། ང་ཚོ་བསམ་བློ་བཏང་གི་ཡོད་རེད་པས། ཞེ་དྲག་བཏང་གི་ཡོད་མ་རེད་ང་ཚོ། སེམས་ཅན་གཞན་དག་ནང་བཞིན་བྱས་ནས་དབང་པོ་ལྔ་དེ་རྗེས་ལ་རྒྱུགས་དེ་མ་གཏོགས་ཀྱི་ཀླད་པ་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ད་ལྟའི་མི་ཡིན་ཙང་བསམ་བློ་བཏང་དགོས་རེད། མི་གི་སྐད་ཆ་ལབ་བཞག་རྒྱུ་རྐྱང་རྐྱང་མ་ཉན་བྱས། དཔེར་ན་ངས་ད་ལྟ་ལབ་བཞག་རྒྱུ་འདི་རྐྱང་རྐྱང་ཉན་རྒྱུ་ཡོད་མ་རེད། ཉན་ཚར་བའི་རྗེས་ལ་ཁོ་འདི་འདྲ་ཅིག་བཤད་སོང་། དེ་བདེན་པ་ཡིན་ས་རེད་མ་རེད། སྤྱི་འཐུས་གཅིག་གཅིག་ཅིག་སླེབས་སོང་། འདི་འདྲ་ཅིག་བཤད་སོང་། དེ་བདེན་པ་ཡིན་ས་རེད་མ་རེད། བཀའ་བློན་འདི་འདྲ་ཅིག་སླེབས་སོང་། འདི་བཤད་སོང་། བདེན་པ་ཡིན་ས་རེད་མ་རེད། བླ་མ་འདི་འདྲ་ཅིག་ཕེབས་སོང་། འདི་ཡིན་ས་རེད་མ་རེད། ཉན། ཉན་ནས་ལམ་སང་100%་ཆ་འཇོག་བྱེད་དགོས་མ་རེད། བདེན་པ་རེད་འདུག་མི་འདུག་དེ་མི་གཞན་དག་ཁ་ལ་ལྟ་རྒྱུ་ཡོད་མ་རེད་ད། སོ་སོས་བསམ་བློ་བཏང་ནས། ད་དེ་དངོས་གནས་ཁོ་སྐད་ཆ་བཤད་སྟངས་དེ་ལ་གོ་རྒྱུ་འདུག་ཕན་ཐོགས་འདུག་ཡག་པོ་འདུག་བསམ་ན། དེ་གང་སོ་སོས་བསམ་བློ་བཏང་། ཨ་ནི་དེ་མོས་མཐུན་འདུག་ན་དེ་ལམ་ཁ་དེ་ལ་འགྲོ། དེ་མ་སླེབས་བར་དུ་རི་བོང་ཅལ་འདྲོགས་ནང་བཞིན་བྱས་ནས་མ་རྒྱུག་བྱས་ནས། དེ་འདྲས་ཅིག་བྱུང་བ་ཡིན་ན་ཡང་སྤྱི་ཚོགས་ཡར་རྒྱས་ཞེ་པོ་འགྲོ་གི་རེད། སྤྱི་ཚོགས་འཆམ་མཐུན་ཕན་གི་རེད། ང་ཚོ་མང་ཆེ་བ་ཅིག་དེ་འདྲས་མ་བྱས་བྱས། ཨ་ནི་སོ་སོ་དགའ་ས་དང་མི་དགའ་ས་ཕྱོགས་ཕྱོགས་བསྟན་བྱས་ནས་ཡི་ཁོ་གཅིག་ལབ་སོང་དེ་རེད་ད། གཞན་དག་གཅིག་ལབ་སོང་དེ་མ་རེད་ད་ཟེར་ཐག་བཅད་ནས་རྒྱུག་འགྲོ་གི་འདུག་བ། འོ་དཔེ་སྡུག་ཅག་རེད་ད་དུས་ཚོ། སེམས་ཅན་གྱི་བྱེད་སྟངས་རེད། མི་རྣམ་དཔྱོད་ཅན་གྱི་བྱེད་སྟངས་མ་རེད། བྱས་ཙང་ང་ཚོ་རྣམ་དཔྱོད་ཅན་ཡིན་དུས་བསམ་བློ་ཡག་པོ་བཏང་། ཨ་ནི་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཁ་ཉུང་ཙམ་བྱས། དངོས་ཡོད་གནས་ཚུལ་དེ་ག་རེ་རེད། མིག་གིས་མཐོང་ཐུབ་ན་མིག་གིས་ལྟ། ཨམ་ཅོག་མང་ཙམ་ཉན་དེ་བྱེད་དགོས་རེད། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨམ་ཅོག་གཉིས་སྤྲད་བཞག་འདུག་བ། མིག་གཉིས་སྤྲད་འདུག་བ། མང་ཙམ་ལྟ་ཟེར་བ་རེད། ཁ་གཅིག་མ་གཏོགས་མི་འདུག་བ། མིག་གཉིས་འདུག་བ། ཨ་ནི་ལྷག་པར་དུ་ཨམ་ཅོག་འདི་གཉིས་འདི་ཨམ་ཅོག་གཉིས་ཀ་མདུན་ལ་མི་འདུག་བ། ཟུར་གཉིས་ལ་འདུག་བ། ཕྱོགས་ཚང་མ་གི་སྐད་ཆ་ཉན་ཟེར་བ་རེད་དེ། གཡས་ལ་ཉན་གཡོན་ལ་ཉན་ཟེར་བ་རེད། རེད་བ། ཨ་ནི་གནས་ཚུལ་དངོས་གནས་འདི་རེད་འདུག་མི་འདུག་མཐོང་ཐུབ་ཡས་ཡིན་ན་སོ་སོ་མིག་གི་མདུན་ལ་ཕྱིན་ནས་མིག་གིས་ལྟ་ཟེར་གོ། དེ་ཁོ་རང་བྱུང་གི་འགྲོ་སྟངས་ཁོ་རང་གཟུགས་པོའི་འགྲོ་སྟངས་ཁོ་རང་ཆ་བཞག་ནས། དེ་བྱས་ནས་གནས་ཚུལ་ཡག་པོ་ཅིག་ཤེས་པ་བྱེད། གནས་ཚུལ་ཡག་པོ་ཅིག་ཤེས་པ་བྱེད་ཤེས་ན། གཅིག་གཅིག་ལ་འཁོན་སེམས་དང་ཕྲག་དོག་དང་འགྲན་སེམས་དང་ཐུབ་ཚོད་དང་འདོད་ཆུང་ག་རེ་ཟེར་དགོས་རེད་དེ། ཐུབ་ཚོད་བཏང་ཡས་ལ་སོགས་པ་བྱེད་དགོས་ཡའི་རྒྱུ་མཚན་གཅིག་ཀྱང་ཡོད་མ་རེད། ང་ཚོ་དེ་བྱས་ཏེ། དབྱེ་བ་ཕྱེ་ནས་ཕྱོགས་རིས་བྱས་ནས་ཨ་ནི་རྒྱག་རེས་རྒྱག་བསྡད་ཡོད་རེད་བ། མ་དགའ་བྱས་ཏེ། མ་ཤེས་ནས་རེད་ཚང་མ། ཤེས་ན་དུས་ཚོད་བྱེད་ཀྱི། ད་ངས་དུས་ཚོད་མང་པོ་ཡོད་མ་རེད་བ། ངས་བང་འགྲིག་པོ་ཞེ་པོ་ཅིག་ངས་བྱེད་ཀྱི་མེད་འདུག་སེ་མ་བཤད་བཞག་ནས། ཡིན་ན་ཁྱེད་རང་ཚོ་སེམས་ལ་ཟུག་གི་ཆེད་དུ་སྐད་ཆ་ཁ་ཤས་བཤད་དགོས། དཔེར་ན་འཆམ་མཐུན་བྱེད་དགོས་དང་ཕྱོགས་རིས་དང་ཐུབ་ཚོད་བཏང་དགོས་རྒྱུ་མཚན་ཡོད་མ་རེད་ཟེར་ངས་ལབ་རེད་བ། རྒྱུ་མཚན་མེད་པའི་དེ་གནས་ཚུལ་འདི་ངས་ཅིག་བཤད་པ་ཡིན་ན། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ། མི་ཡི་མི་འབོར་དེ་ག་ཚད་ཡོད་རེད་ཟེར་ན། 8 བི་ལི་ཡན་ཨིན་ཇི་སྐད་ལབ་ན། བོད་སྐད་ལབ་ན་ཐེར་འབུམ་8། ཐེར་འབུམ་8་ཟེར་དེ་ཞེ་པོ་མང་པོ་རེད་བ། ཐེར་འབུམ་8་དེ་ཉི་མ་དེ་རིང་ནས་བརྩིས་ནས་ལོ་110་ཡས་མས་ཀྱི་ནང་ལོགས་ལ་ཐེར་འབུམ་8་དེ་མི་དེ་ཚང་མ་ཤི་ཚར་རེད། ད་བློ་ལ་ཤོང་ས་རེད་པས། དེ་དངོས་ཡོད་གནས་ཚུལ་རེད། ད་དེ་དངངས་སྐྲག་སྐད་ཆ་དངངས་སྐྲག་བཤད་དང་དེ་ཁ་ཤས་ཀྱིས་དེ་ཤེས་སྐོར་ཅིག་བཤད་ན་དེ་ཤེས་སྐོར་ལ་མ་བཤད་ད་ལྟས་ངན་ཟེར་གི་འདུག་བ། ལྟས་ངན་མ་རེད། དེ་དངོས་ཡོད་གནས་ཚུལ་རེད། ད་དེ་བསམ་བློ་བཏང་ད། ད་དེ་འདྲ་ཅིག་ད་དེའི་ནང་ལ་མི་ཐེར་འབུམ་8་དེ་ལོ་110་ཡས་མས་ཀྱི་ནང་ལ་ཤི་ཚར་རེད་ཟེར་དུས། དེ་ཐེར་འབུམ་8་དེ་ཚང་མ་ལོ་110་བར་དུ་བསྡད་དེ་ཟེར་གོ་མ་རེད་ད། ད་དེའི་ནང་ལོགས་ལ་ལོ་རྒན་གཞོན་རེད་བ། ཁྱད་པར་དེ་ཡོད་མ་རེད་དེ། ཡིན་ན་ལོ་རྒན་པ་དེ་ཚོ། ད་ང་ཚོ་བཟོ་འདྲ་བ་ཡིན་ན་དེ་ཞེད་སྣང་ལངས་ཡའི་སྐད་ཆ་མ་རེད། ད་དངོས་ཡོད་གནས་ཚུལ་རེད། ང་ཚོ་བཟོ་འདྲ་བ་ཡིན་ན་ཧ་ཐོ་ན་ལོ་10། 15། 20་དེ་འདྲ་ཅིག་བསྡད་ཡོད། དེ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས། སངས་རྒྱས་ས་ནས་ཆོས་གསུང་རོགས་ཟེར་དུས། ཨོ་ལགས་སོ། ད་གོ་སྐབས་ཞེ་པོ་ཅིག་འདུག་ང་ཁྱབ་བསྒྲགས་བྱས་ཟེར་ནས་གསུངས་ཡོད་མ་རེད་ད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། དེ་གསུངས་རེད། ངས་ཆོས་ཟབ་པོ་ཞེ་པོ་ཅིག་དང་ཨ་ནི་ཞི་བདེ་ཞེ་པོ་ཡོད་དེ་གས་ཅིག་ཨ་ནི་གཉེར་དགོས་རེད་མེད་དེ་ངས་རེད་བ། འོད་གསལ་དང་འདུས་མ་བྱས་ཞེ་པོ་ཅིག་རྙེད་སོང་། དེ་སུ་ལ་བཤད་ན་གོ་གི་མ་རེད། ད་ཁྱེད་རང་ཁ་ཁ་རྒྱུག་ང་རང་སྒོམ་རྒྱབ་བཅུག་རོགས་དེ་གསུངས་རེད་སངས་བཅོམ་ལྡན་འདས། དེ་གསུང་དགོས་ཡའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཏན་ཏན་རང་རེད། ཁོང་གི་རྙེད་རྒྱུ་དེ་ཟབ་པོ་ཞེ་པོ་ཅིག་རེད། ང་ཚོ་ལམ་སང་གོ་ཡ་ཁག་པོ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ཁྱོད་རང་ངའི་ཆོས་དེ་ཉན་དགོས་ཡོད་ན་བློ་གཅིག་སེམས་གཅིག་གིས་དད་པ་དང་གུས་བརྩི་དང་དགའ་བོ་དང་བྱས་ནས་ཤེས་འདོད་བྱས་ནས་ཉན། རིག་པ་བསྒྲིམས་ནས་ཉན། དེ་ནི་ཁྱོད་ཆོས་ཤེས་ཀྱི་རེད། དེ་མེད་ན་ཁྱོད་དེ་ག་ཟེར་ཁྱད་མཚར་མཚར་བྱས་ཡོང་ན་ཤེས་ཀྱི་མ་རེད་ཟེར་འདི་ལབ་ཡའི་དོན་དག་རེད་བ། ད་ཐ་མ་དངོས་སུ་ཆོས་གསུངས་ཡོང་དུས། དེ་ནས་ལྷ་དང་མི་དང་ཚང་མ་གིས་ད་ཁྱེད་ཀྱི་ཆོས་དེ་ཟབ་པོ་ཞེ་པོ་ཡིན་གྱི་རེད། དེ་ཡིན་ན་འདིར་ང་ཚོ་མི་རིག་པ་ཡོད་མཁན་ཁ་ཤས་ཁ་ཤས་ཡོད། ཁ་ཤས་ཁ་ཤས་ཀྱིས་གོ་རྟོགས་ཁ་བོ་རེད། སྐུ་མཁྱེན་གསུང་རོགས་བྱེད་དེ་ལབ་ནས། སྐྱབས་འཇུག་ཡང་སེ་ཞུ་དུས་ཐ་མ་གསུང་ཡོང་དུས་བདེན་པ་བཞི་ཟེར་དེ་གསུང་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་དེ་གསུང་རེད་བ། སྡུག་བསྔལ་བདེན་པ་དེ་གསུང་ཡོང་དུས་ཁྱད་ཆོས་བཞི་གི་སྒང་ནས། མི་རྟག་སྡུག་བསྔལ་སྟོང་བདག་མེད། ཁྱད་ཆོས་བཞིའི་སྒང་ནས་གསུངས་རེད། དེའི་ནང་ནས་དང་པོ་དེ་མི་རྟག་པ་ཟེར་དེ་གསུངས་རེད། འོ་དེ་ངའི་སྐད་ཆ་བཤད་འདི་རེད་ད། མི་རྟག་པ་ཟེར་དུས། ད་རྟག་པ་བརྟན་པ་གཅིག་ཀྱང་ཡོད་མ་རེད་ད། འགྱུར་འགྲོ་གི་རེད་ད་ཟེར། ཉི་མ་རེ་རེ་བཞིན་དུ་ཞོགས་ཀས་བདེ་བོ་ཡོད་ན་དགོང་དག་བདེ་བོ་མི་འདུག་མཁན། ཞོགས་ཀས་གསོན་པོ་ཡིན་ན་དགོང་དག་ཤི་ཚར་མཁན། ཞོགས་ཀས་བདེ་ལ་ཡོད་ན་དགོང་དག་ཨ་རི་ལ་སླེབས་ཚར་མཁན། ད་གཅིག་འགྱུར་འགྲོ་དུས་རེད་བ། ད་ང་ཚོ་མཐོང་མཐོང་བ་རེད་བ། ད་རགས་པ་རགས་པ་བཤད་ན། ཕྲ་མོ་ཕྲ་མོ་བཤད་ན། ང་རང་ཚོ་ནང་གི་འདི། ཀླད་པ་དང་རྡུལ་ཕྲན་དང་ད། ཕྲ་ཕུང་ཡོད་རེད་བ། ཨིན་ཇི་སེལ་ཟེར་གི་འདུག་བ། དེ་ཚོ་ཚང་མ་འདི་འདྲས་འགྲོ་བསྡད་ཡོད་རེད། ད་འགྱུར་བསྡད་ཡོད་རེད། ཚང་མ། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད། དེ་ཚོ་ནང་ལོགས་ཚང་མ་ཤི། གསར་པ་སྐྱེ། ཤི། གསར་པ་སྐྱེ། ཤི། འདི་འདྲ་བྱས་ནས། ང་ཚོ་དཔེ་ཆ་ནང་ལ་ཡོད་པ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆེད་དུ། ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། གཅིག་སྐྱེས་རེད་བ་ཕྲུ་གུ། དེ་ནས་ཅི་ནས་སྐད་ཅིག་གཅིག་ད་ང་ཕར་འགྲོ་གི་མེད། འགྱུར་བ་འགྲོ་གི་མེད། བསྡད་ཀྱི་ཡིན་ཟེར་ཡོད་མ་རེད། འགྱུར་འགྲོ་གི་རེད། སྐད་ཅིག་ཙམ་ཞིག་སྡོད་ལོང་མེད་པ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། སྡོད་དབང་མེད་པ་བྱས་ནས་རྒྱུག་འགྲོ་གི་རེད་ཟེར། ག་པར་རྒྱུག་གི་རེད་ཟེར་ན། འཆི་བདག་གཤིན་རྗེའི་དྲུང་དུ། ཤི་ཡའི་ཕྱོགས་ལ་འགྲོ་བཞག་རེད། འཆི་བདག་གཤིན་རྗེའི་དྲུང་དུ་འགྲོ་ཡས་དེ་ག་ལེ་ག་ལེ་འགྲོ་གི་མ་རེད་ད། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི་ཟེར་དུས་དཔེ་རྒྱུག་ཤར་རྒྱུག་ནས་འགྲོ་གི་ཡོད་རེད་ཟེར་བ་རེད། ད་རེད་བ། འདུག་སེ་འགྲོ་བསྡད་ཡོད་རེད་བ། ད་ང་ཚོ་མཐོང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བསམ་བློ་བཏང་གི་ཡོད་མ་རེད། འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་གསོན་པོ་ཟེར་ཡང་ཟེར། ད་ལྟ་ང་ཚོ་གསོན་པོ་ཡིན་ཟེར་ཟེར་ཁ་བྱེད་དགོས་རེད་བ། ཡིན་ན་ཡང་གསོན་པོ་ཟེར་ནས་འཆི་བའི་ལམ་ཆེན་ལ་ཆས་འདུག་ཟེར། ད་ཨིན་ཇི་སྐད་འདྲ་བོ་བྱས་ན། Even though you call yourself as being alive, but you are on the national highway to death. གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་འཆི་བདག་གཤིན་རྗེ་གི་ལམ་ཆེན་སྒང་ལ་རྒྱུག་འགྲོ་གི་འདུག་ཟེར་ལ། ཁྱོད་རང་གསོན་པོ་ལས་ཀ་བྱེད་རེད་མ་གཏོགས། དེ་འདྲ་ཡིན་ཙང་ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ་ཟེར་དུས། མི་ནག་ཉེས་ཅན་གྱིས་སུས་ཟིན་ནས་བསད་ཡས་ཆེད་དུ་ཁྲིད་འགྲོ་བ་འདྲ་བོ་རེད། དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་བསམ་བློ་བཏང་ན་སེམས་སྐྱོ་ཡས་ཅིག་རེད་ཤག་གསུང་གི་འདུག་བ། ད་དུས་ཚོད་ཞེད་སྣང་ལངས་ཡས་དང་ཅིག་སྐྲག་སྣང་སྐྱེ་ཡས་དང་དེ་འདྲས་ཆེད་དུ་མ་རེད། དུས་ཚོད་ཤེས་ན། ད་སྤྱིར་བཏང་ནས་མི་རྟག་པ་བྱས། ལྷག་པར་དུ་འཆི་བ་མི་རྟག་པ་ཟེར་གྱི་འདུག་བ། སོ་སོ་ཤི་འགྲོ་ཡི་སྲིད་ཚུལ་དུས་ཚོད་ཡང་སེ་བསམ་བློ་བཏང་དགོས་རེད། དེ་ནས་མི་ཚེ་ནང་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་རེད། ད་དུས་ཚོད་དེ་བསམ་བློ་མ་བཏང་ན་སྐྱབས་འགྲོ་དང་བྱང་ཆུབ་སེམས་དང་སྟོང་ཉིད་དང་མང་པོ་རྩ་ཆེན་པོ་ཞེ་པོ་རེད་དེ། འགུལ་སྐྱོད་བཏང་ཡས་ཁག་པོ་རེད་ད།